ནང་ནས་ཁུར་ཟིག་བླངས་ད་དེ་ཧོ་ཁི་ན་འཇོག་དགོ་གི་རེད། པེ་ཡི་ཅན་དར་གི་སོང་དུས་ན་འདི་ཡི་ཧར་ཚུར་ཁྱོད་འདི་འདི་ཡི་ཁི་གི་རེད། ད་འདི་ཧར་ཚུར་གཅིག་རེད་སོང་དུས་ཁི་གི་རེད། ཁི་དུས་ཆི་ཟེར་ནི་རེད། ཕ་ཡི་དུས་ན་ཁ་ཐེད་དོ་ནི་རེད། ཁ་ཐེད་དུས་གང་རྒྱག་ཉོག་ནི་རེད། ཉི་དང་མ་ནང་རྒྱབ་དོ་ནི་རེད། འདིར་འདིའི་སྟེང་རྒྱབ་དོ་ནི་རེད་ཤི་ག་ཆི་རྒྱབ་དོ། འབུ་ཕྲ། འདིའི་སྟེང་ཆི་རྒྱག་འཇོག་ནི་རེད། ཁ་རླངས་རྒྱག་འཇོག་ནི་རེད། ཁ་རླངས་ཆི་རེད། འབུ་ཕྲ་རེད། འབུ་ཕྲ་འགོག་བྱེད་ཁོ་ཆི་གཙོ་བོ་དེ་རེད། ཆི་ཟེར་ནི་རེད། འདྲ་ནི་མ་རེད། འདི་ཁོ་ཤོག་གི་ནི་འདྲ་ནི་མ་རེད་ཡ། དེ་ཡི་རྒྱབ་ཡིན་འདི་རྒྱབ་དོ་གི་རེད། འདི་རྒྱབ་དུས་གང་རྒྱག་འཇོག་ནི་རེད། ནང་རྒྱག་འཇོག་ནི་རེད། ད་དེ་ཡིན་འགྲིག་བ་ནི་མ་རེད། ད་དེ་ཡིན་ན་བཟོ་ནི་རེད་ཡ། ཏག་ཏག་ཟེར་གོ་ནི་གང་ཅི་བཤད་ཤེས་གི་ད། ཨོ་རྒན་ཞོག་ཉིན་ཞོག་དོར་གི་ངོ་སྤྲོད་ཅིག་ནི་ཉི་མའི་ཚ་ཉི་མའི་ངོ་སྤྲོད་ཚ་རུ་ཡིན་ཡོད་ན་གང་ཅི་རེད། སྐད་ད་ཆི་ཆི་ཆི་ཟིག་ངོ་ཚ། ཨོ་སྐད་རོ་རྒན་ད་ཅིག་བ་གི་ན་རྒན་ཞོག་ཉིན་ཞོག་ཙི་གེ་མར་གོ་གོ་གི་ན་ཅོ་ཏག་ཏོག་ཟེར་ཁོ་ནི། མིན་འདིར་ཏག་ཏོག་བདེ་ཐང་གཙོ་བོ་ཡིན་ནི་རེད། སྤུན་ཟླ་ཆོ་ཤི་ག་དེའི་འཕྲོ་ཆི་ཟིག་ནི་རེད། ཨ་ཅག་གི་ཚོད་ལྟ་ཁར་ཟིན་ད། ཁྱོད་བཀོལ་སྤྱོད་བཀོལ་རྒྱུ་འདི་རེད་རེད། ཁྱོད་ཁ་པར་ཉོ་དང་ཙི་གེ་མཐོ་ཟེར་མ་ཡ་པེ་ཀོ་པེ་མེད་ཀི་ཆི་ཡིན་གི། མར་དེ་མགོ་ཤོག་ཞིག་མོ་མེད་ཀོ་པེ། ཁྱོད་དེ་ཡི་མེད་ཀར་མོ། འདི་འདི་ངའི་རིག་ག་ཅིག་མ་བ་ནི་མ་རེད། ཡ་བ་ཁྱོད་རིག་ག་ཅིག་ཡ། ཡ་ཁྱོད་འདི་ཡི་རིག་ག་ཅིག་ཡ། ངའི་རིག་གི་ནི། རིག་གི་རིག་གི། ཨེ་མ། འདི་ཁར་ས་བོ་རིག་རིག་གི་རིག་གི། ངའི་འདི་ཆའོ་ངའི་མ་རིག་འདི་གང་ཅི་འགྲིག་གོ་ནི་རེད། རིག་གི་ད། ཡ་འདི་ལྟོས། འདི་ཆ་འདི་འདི་གན་ཅི་གན་ནི། གང་ཅིར་ཉེ་དང་མ་ཡེ་ཁ་ཅི་ལྟོས་གོ། ཨོ་ཡ་ཨོ་ཡ་ང་རང་ལྟོས་འདོད། ཁྱོད་རྒྱུན་པར་བཀོལ་སྤྱོད་བཀོལ་རྒྱུ་འདི་ལ་ཆེན་རེད། ད་ང་གཙང་ཤོག་དེར་བསྡུར་བ་ཟིག་གོ། འདི་ཙི་གི་ལྟ་བུར་གསར་དུ་འོ་དེ་ཁྱབ་བསྒྲགས་གོ་ནི་པ་པི་ཆིན་ཆིན་རྒྱ་མོ་ལྟར་གཙང་ཤོག་ཡ་འདིར་ང་གཙང་ཤོག་འདྲ་ཟིན་ན་འདིར། ཆི་ཟིན་ནི་རེད། ངོ་ཁུར་གི་རྟགས་མ་བརྒྱབ་ནི་རེད། གཉིས་ནས་ཁྱོད་ད་ལྟ་གཙང་ཤོག་དེར་འདྲ་ནི་མ་རེད། ཤེས་རྒྱུན་འཇོ་ས་གཅིག་གཅིག་ནི་མ་རེད། འདི་ནས་ཁུར་གི་ཁ་ཕྱེ་བཞག་ན་ཆི་ཟིན་ནི་རེད་ཟེར་ཟིག་གོ་ག་ཁ་ཕྱེ་བཞག་ན་འདི་མེད་ནི་རེད་འདིར། སྟབས་བདེ་རང་བཞིན་ནི་རེད། དབུགས་འཇོ་ས་དེ་ད་སོ་ཡོད་ནི་མ་རེད་ཤི་ག་དེ་ཐད་ནས་ཁ་ཕྱེ་འཇོག་ཨ་ཅག་གི་ཁ་ཕྱེ་ད་དེ་ཚོད་ལྟ་ཁུར་ཟིག་ད། འདི་རང་སེའུ་རེད། འདི་རང་སེའུ་རེད་ཤི་ག་འདི་ང་འདི་ལྟོས་དེར་སྟབས་བདེ་ནི་སྟབས་སྟོབས་ཆེན་གི་དེ་འདིར་ཉིད་ཤོག་ད་ཉུང་གོ་གང་འགྱུར་དོར་གོ་ངོ་སྤྲོད་ཟིན་ནོ་དཔེ་བ་གི་ནས་ཆི་ཟེར་གོ། ཉི་གྲངས་ཆེ་བ་གི་ང་ལྟ་ཤོད་དེ། བདུན་བརྒྱ་བ་གི་གི་ཡ། ཉི་གྲངས་བདུན་བརྒྱ་བ་གི་བ་གི། ཡ་གི། ད་འདི་ར། ཉི་དང་མ་ཆུ་ལྟོས་གོ་ཆུ་བཀོལ་སྤྱོད་བཀོལ་རྒྱུ་འདི་རེད་རེད། ཨོ་ཡ། ང་བཀོལ་སྤྱོད་བཀོལ་ང་བཀོལ་སྤྱོད་བཀོལ་སྤྱོད་ཨོའི། ཁ་པར་མེད། ང་ཀྲི་པོའི་གོང་དུ་ཟིག་མ་ཟིག་འདི་འདི་ཙི་ག་ཟིག་གི་ཟེ། ཡ་ཙི་ག་ཟིག་ཡ་སྤུན་ཟླ་ཆོ་དེའི་འཕྲོ་གི་ཐད་གཏོང་ནང་གི་གྲོགས་པོ་ནང་མི་ཚང་མ་ཡང་མོ་ལྟ་ཡག་ཅིག་དེར་ང་རྒྱུན་ལྡན་གི་གཙང་ཤོག་བྱ་གི་འདུག་རྒྱུ་ཚ་གི་ཟིག་ད་ཨ་ཅག་གི་གྲངས་ཐད་གང་བཞག་ད་དེ་ཅ་ཏོག་བྱེད་ད་ཏག་ཏོག་ཟེར་གོ་ནི་སྤུན་ཟླ་ཆོ་འདི་ཉིད་དང་མི་བཀོལ་སྤྱོད་ཉུང་བ་ཟིག་འདི་མ་ཉུང་ཟིག་འདི་སྤྱིར་བཞག་གི་འདིར་དེའི་འཕྲོ་འདི་ང་གཉིས་ཀྱི་གཙང་ཤོག་བཙོང་གི་རྒྱུ་འདི་རེད། ང་རྒྱུན་ལྡན་གི་གཙང་ཤོག་དུས་ཅན་གི་འདུག་རྒྱུ་འདི་རེད། ཆི་ཟིག་རེད། འདི་ཉ་མི་འདྲ་ས་ཆ་ཆུ་ཆི་བཟོ་གི་ཆུ་དེ་ན། བཀའ་དྲིན་ཆེ་འོ་བཀའ་དྲིན་ཆེ། འདི་ཉ་མི་འདྲ་ས་གི་ཆ་ཆུ་ཆི་བཟོ་གི་བསམ་གི་ཡ། བདེན་པ་གར་བྱས་ན་དེ་ཅན་མ་གཅིག་ན་གཅིག་འོ་གི་ཏོ་ནི། འོ་ཅན་མ་གཅིག་འདི་ཟིག་ནི། ཨོ། འདི་གཙོ་བོ་རེད། འདི་དེ་གཙོ་བོ་རེད། དེའི་འཕྲོ་གི་ཆི་ཆ་ག་ག་ང་ཆོ་བཤད་པ་རྒྱུན་པར་གི་ཡ་ཆུ་འདི་བཀོལ་སྤྱོད་ཡིན་ཞིག་འོ་ཀ་རོ་ག་ཐེབས་མ་སོང་ཐལ་ན་འདི་ངོ་ནི་ཨེ། ཆི་ཞིག་ནར་འཇར་འཇར་ལ་འདི་ཅན་མོ། ཆུ་རྒྱུན་པར་གི་བླ་འདི་རེད་རེད། ཏག་ཏོག་ཟེར་གོ་ནི། བླ་ངོ་འདི་ཡི་སྦྱར་འཇོག་ཁ་ཤི་ཆུ། ཡ་བླ་ངོ་འདི་ཡི་སྦྱར་བཞག་ན་ཆུ་བླ་འདི་ཡི་ཅིམ་གོ་གི་རེད། མ་ཅི་མ་འདི་ཡི་ཀ་ཀ་ཡི་ཅིག་ས་མི་འཇོག་གི་རེད། ཆུ་བླ་ཅིམ་གོ་གི་རེད་འདི་ཡི། བདུན་བརྒྱ་རེ་ཅིག་ཡོད་ཅག་ཤེས་ཀྱི། བླ་ཅིམ་འདི་ཆི་ཟེར་ནི་རེད་ཅི་དེ་ཧར་ཚུར་བཞིར་ཁོ་གི་རེད། ད་འདི་ཡི་ཅིམ་འདི་གི་ནི་འདི་རེད། ཧར་ཚུར་བཞིར་ཁོ་ཡོད་ག་ཚུར་ལུས་ཡིན་འཇོག་ནི་རེད། ཧར་ཚུར་བཞིར་རེད། ཧར་ཚུར་གཉིས་ཀ་བཞིར་ཁོ་གི་རེད། ད་ཆིག་ད་དུ་སོ་མང་ས་ཡིན་ན་ལྷག་པར་དུ་བཞིར་གྱི་རེད། ད་མ་བཞིར་ན་ཆུ་གཙང་གཏོར་ཧར་ཚུར་ངོ་འགུག་གི་རེད་འདི་ཡི་འདི། ཨོ་ཨ་ཆུ་ལས་མི་ཆེ་མ་རང་ཨ་ཆུ་འདི་ཡི་ཀ་ཀ་ཡི་འདུག་འདུག་ས་མི་འཇོག་གི་རེད་ཉིན་གི་ཉི་མ། ཁོ་པའི་མེད་ཁ། ཨོ་དེ་ཆ་ཆུ་འདི་ཆི་ཟོ་འདི་རེད་ཡོད་ནི་མ་རེད། ད་ང་འདི་ཆེ་ར་ཤོག་ང་འདི་ཆེ་ར་ཤོག་རྒྱུ་ར་ཤོག་ཡ་ད་ཆི་ཅག་གི་ཁ་ཁ་ཨ་ཞིག་གི་སྤུན་ཟླ་ཆོ་ཆི་ཡི་དོག་འདི་འདི་ན་ཤོག་ཁ་ཟོ་ནོ་རིག་གི། ཧར་ཚེ་ར་ཚི་ལུ་ཡི་ཅེ་པོ་རེད། ཤི་ག་རྐང་ན་འདི་དུ་སོ་གོན་འཇག་ན་འདི་ཡི་སྤྱིར་བཞག་ན་འདི་རེད། བ་ར་སྤྱིར་དོ་ནོ་རིག་གི། དེ་ཡ་དོ་ད། བ་ར་སྤྱིར་དོ་ནོ་རིག་གི། འདི་ཆི་གི་ཆ་ཆུ་རེད། གཙང་གཏོར་ད་དུ་སོ་ངོ་ཆག་ལའོ་ལ་མི་འགུ་རྒྱུ། ཨོ་ནང་ནས་བཞིར་ན་ར་ཧར་ཚེ་ར་འཇོ་ནི་མ་རེད་ཤི་ག་དེའི་གནད་དོན་གྱི་དེའི་ཆ་ཆུ་ཞིག་ར། ལྟོས་འདུག་གོ་སྤུན་ཟླ་ཆོ་འདི་རེད། ཧྥང་ཚུ་ལུ་ཧར་ཚུར་ནས་སྐབས་ཤོག་ཁ་ཡོད་ནི་རེད་ཤི་གི་རེད། ཤོག་ཁ་ཡོད་ནི་རེད། སྤུན་ཟླ་ཆོ་ཧར་ཚུར་ནས་སྐབས་ཤོག་ཁ་ཡོད་ནི་རེད། འདི་དེའི་ཆ་ཆུ་རེད། ཡ་གཉིས་ཡ་མོ། ཁྱོད་ད་ལྟ་ངི་ཟེར་ར་མེད་གི་མིན་ད་ར་ཁྱོད་འདི་བྱས་ལག་པ་གི་སྐམ་འདི་ག་ལྟོས་ད་ར་འདི་ཅན་པོ་མ་ཁ། 无纺布 ཅན་པོ་ཡིན་ནི་རེད། འདི 无纺棉 རེད། རྩ་ཉིད་འདི་འདྲ་ནི་མ་ཨ་ཅག་གི་བ་གི་ནང་ཉིད་བ་གི་འཇམ་ཚད་གི་རང་བཞིན་ཁུར་གི་ཡོད་ནི་རེད། 抗菌无纺棉། ཨོ་ཡ། འབུ་ཕྲ་འགོག་ཆ་གི། འབུ་ཕྲ་འགོག་ནི་རེད། དེ་མ་ཚད་པ་གི་ཁུར་གི་ཆག་ཏུ་ནང་བུད་སོང་དུས་ཆག་ཏུ་ཐོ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 ་རིམ་བཞིན་དུ་ནང་འཇིབ་འཇོ་ཆ་གི་ནུས་པ་ཡོད་ནི་རེད་ཤེས་ག། 吸水性 དུ་སྟོབས་ཅན་དུ་འཇུག་ནི་རེད། དེ་གནད་དོན་རེད། གཉིས་ནས་འདི་ཟུར་ཁ་ད་དུ་སོ་སྒྲིག་སྟངས་ལྟོས་ད་ར། ཁྱོད་དེ་ལྟར་ཨ་ནི་དུ་བསྡུར་ས་མི་འཇོག་གི་དེར། ཁྱོད་རྒྱུན་པར་གི་ད་ལྟ་གི་དུ་བཀོལ་སྤྱོད་གོ་གི་རེད། སྤྱིར་བཏང་གི་ཁྱེད་ཅག་གི་འདི་སྨན་དུ་ལག་བཟུང་བ་དུ་ད་ར་ལྟོས་འདི་འཇམ་ཚད་ད་དུ་ད་ར་ལག་ཁྱེད་ཅག་གི་ངོ་ཐོག་ན་འདི་ཧ་ཟི་ལས་རྒྱུ་ད་ལྟར་གོ་ག། དེ་ཆ་ཆོག་ཅིག་ར། ད་ཡི་ཨ་ཅག་གི་ནང་ང་ལྟ་ཉེ་ཆོག། བདུན་ཅེ་ཡོད་གི། མྱི་མགོ་དེ་མི་མང་ང་ཟིག་མི་དགོས་འོག་ཅི་ཆའོ་ཁྱེད་ཅག་གི་ཤེས་སོ་བ་ད་སོང་བཀའ་དྲིན་ཆེ་སྐུ་དྲིན་ཆེ། ཁྱོད་ལག་འདི་ལག་བཟུང་བ་ཆུ་ཏབ་ཟིག་དགོས་ཤེས་བ་དགོས་ཤེས། ཉན་དང་མ། ཉན་ཐུབ་གི་མེད་ཁ་འོག་ཅི། མེད། ངོ་གཅིག་ངོ་སྤྲོད་ཡེད་སྟངས་གི་ཆེ་གོ་གོ་བ་གོ་གི། འགྲིག་འདུག་འགྲིག་འདུག་འདུག་གོ་གང་འགྱུར་ཉི་དང་མང་འདུག་གོ་པ་བཟོ་གི་ན་ཙི་གེ་འདུག་གོ། ཆུ་མི་ཤེས་རྒྱུ་རེད་དང་བ་ཙམ་ཆིན་ཁྲུ་ཟེར་ནི་ཡོང་ལ་མ་ཟེར་གོ་ངི་བཀོལ་སྤྱོད་མ་མྱོང་ད་ར། ང་ཞི་མོ་ཆ་གི་ར་ལྟོགས་ཡིན་ནི་ཏག་ཏག་ཟེར་གོ་ནི་ང་འདི་བཀོལ་སྤྱོད་མ་མྱོང་ད་ར་བཀོལ་སྤྱོད་མ་མྱོང་ར་ང་གསལ་བཤད་བརྒྱབ་ན་ང་འདི་ཞི་མོ་ཆ་གི་ཡན་ཤེས་ནི་ར་ང་། ཞི་མོ་ཆ་གི་རང་ང་བཀོལ་སྤྱོད་ཡི་ཧང་འཇོག་ཅན་པོ་གང་འགྱུར་ཅིག་ཅིག་ལྟ་གོ་ནི་རེད་ན། འདིའི་ནང་ང་གྲུབ་ཆ་ཆི་བཟོ་ནི་རེད། འདི་ཏག་ཏག་ཆི་ཟིག་ཧན་ཐོག་གི་ལྟ་གོ་ནི་མ་རེད། ཡ་ལྟ་གི་མེད་ནི་ཁྱོད་ནང་ཐར་གཅིག་གཅིག་གཅིག་རྒྱོབ་དར། ཏག་ཏག་ལྟ་གོ་ནི་མ་རེད། དེ་ལྟ་ན་ལྟ་མྱོང་ཁྱོད། ཁྱོད་རང་བཞག་ཚར་རྒྱབ་གཙང་ཤོག་ལང་ད་དེ་དེའི་ནང་གི་དེ་ཆ་ག་ཆི་ཟིག་ནི་ལྟ་མྱོང་། ངོ་། ཨོ། མ་མྱོང་གོ། དེ་གི་ཟེར་གོ་མྱོང་ནི་མ་རེད། དེ་མྱོང་ནི་མ་རེད་སྤུན་ཟླ་ཆོ་ཤེས་ག། དེའི་རྐྱེན་གི་ད་ཆ་ཆུ་ཆི་བཟོ་ནི་རེད་ཟེར་ན་སྤུན་ཟླ་ཆོ། དེའི་འཕྲོ་གི་འདིར་ཁྱེད་ཅག་གི་ལྟོས་གོ། ངི་འདི་ཆ་ཆུ་ཆི་བཟོ་ནི་རེད་ཟེར་ཚིག་གི། ད་འདིའི་སྟེང་ང་ལྟོས། འདི་རིམ་པ་ཁུར་བཟོ་ནི་རེད། འདི་རིམ་པ་ཡི་ད་འདི་དཔེ་འཇོག་འཇོག་ནི་མ་རེད་ཤེས་ག། འདི་རིམ་པ་ཁུར་བཟོ་ནི་རེད་འདིར། ཨོ་ཡ། འདིའི་འཇམ་ཚད་ད་ཁྱེད་ཅག་གི་ལག་ཁ་གི་ཟེར་རོགས་འདིར་ཧ་ཟི་ལི་ཉེར་ཆོག་གོ་ག། བ་གི་འཇམ་ཚད་འདི། འདི་ཆི་ཟིག་རེད། དུག་སེལ་གི་ནུས་པ་ཡོད་ནི་རེད། ནང་ང་འཇིབ་ཆ་གི་ནུས་པ་ཡོད་ནི་རེད་སྤུན་ཟླ་ཆོ་གོ་ག། དེའི་རྐྱེན་གི་ཆི་ཟིག་རེད། སྟོབས་ཅན་གི་ཁུར་གི་ཨ་ཆ་ག་འབུ་ཕྲ་འགོག་བྱེད་དེ་ཧ་ལས་པ་ཧན་ཐོག་གི་ནི་རེད་ཤེས་ག། གཅིག་ནི་འདིའི་རིགས་འདི་ཆི་ཟིག་ནི་རེད། ཨ་ཆ་ག་ཞི་མོ་ཆ་ག་མི་འཕྲོད་རྒྱུ། ལ་ལ་གཙང་ཤོག་འདི་ཆ་པོ་ཞིག་ན་མི་འཕྲོད་རྒྱུ་ནི་རེད། ཨོ་ཟམ་ཁྲིད་ཁུ་རྒྱུ་འདྲ་འདྲ། སྨན་འབུད་རྒྱུ་འདྲ་འདྲ། ད་ཅིག་ཏུ་བདེ་མོ་བདེ་མོ་ཟིག་མིན་ནི་ཅིག་ཆི་གི་སྐྱིད་པོ་སྐྱིད་པོ་ཟིག་མིན་ནི་དེ་མོ་གི་གནད་དོན་བྱུང་རྒྱུ་ནི་རེད་སྤུན་ཟླ་ཆོ། དེ་ཁྱེད་ཅག་གི་གནད་དོན་རྩིས་ག་འཛིན་དགོས་ཡེ་ཧ་ཆེ་ཁུར་ཉན་ཆོ། ཀིར་དོ་ཡ། དེ་གནད་དོན་རྩིས་ག་འཛིན་དགོས་ནི་སྤུན་ཟླ་ཆོ་གོ་ག། དེ་ཆ་ཆུ་གཅིག་རེད། གཉིས་པ་གི་སྒང་ནས་ད་གནད་དོན་གཙང་བོ་གང་ན་ནི་རེད་སྤུན་ཟླ་ཆོ། འདི་ན་སྐྱིད་ཚད་དེ་འདི་རེད་ཨ་རིག་གི། ཁྱོད་འདི་རེད་རིག་ག་སྤུན་ཟླ་ཆོ། འདི་ཁྱེད་ཅག་གི་ཤེས་གི་རེད་སྤུན་ཟླ་ཆོ། འདི་ད་ཨ་ཅག་གི་གོ་གི་ཅིག་འདི་ཚར་མ་དེ་མི་འདུག་འདི་ཨ་ཅག་གི་གནད་དོན་གཙོ་བོ་རེད་ཉན་དང་མ། ཨོ། འདི་སྔོན་ན་སྣོན་རྟགས་བཟོ་ནོ་རིག་གི། རིག་གི། སྣོན་རྟགས་ནག་པོ་བཟོ་ནོ་རིག་གི། རིག་གི་རིག་གི། འདི་སྣོན་རྟགས་ཆ་ག་ལྟོས་འདུག་གོ། ཨོ་ཡ། འདི་སྣོན་རྟགས་དེ་ཁྱོད་རིག་མྱོང་ཟེར་ཡ། ང་ཤོད་དར་གང་ཟིག་ནས་རིག་མྱོང་ཟེར། ཏག་ཏག་ཟེར་ཁོ་ན་ཨ་ཅག་སྨན་ཁང་ནང་སོང་དུས་འདི་སྣོན་རྟགས་དེ་ཡོད་གི། སྨན་ཁང་གི་རྟགས་རེད་འདི། ག་རེ་ཟེར་ར་ཆེ་ག་ཅིག་དེ། ཟེར་ར་ཤོར། འདི་འདི་འདི། ཚུར་ཁྲིད་འདི་ཁྲིད། ཁྱོད་དེ་མིན་མ་ཁྱེར་མ་ཚུར་ཁྲིད། ཡིན་གྱི་རེད་གོ། འདིའི་སྣོན་རྟགས་དེ་སྨན་ཁང་གི་རྟགས་རེད་ཤེས་ག། ད་ཆི་ཟིག་རེད་ཟེར་ན་ཨ་ཅག་གི་མྱི་གི་ལུས་ཁྲོད་ད་འདི་ཡིས་རྒྱབ་བཞག་ན་ཆི་ཟིག་རེད་ཟེར་ན་གྲོད་གི་སྒང་རྒྱབ་བཞག་ཐལ་ཟིག་དེ་གི་ནི། འདིའི་ནག་པོ་འདིའི་སྟེང་གི་སྣོན་རྟགས་ཆ་ག་དེ་མེད་འགྱོ་ནི་རེད་ཤེས་ག། དེ་ཆི་ཟིག་མེད་འགྱོ་ནི་རེད་ཟེར་ན་ཁྱེད་ཅག་གི་ཞི་ལུ་སྐྱེས་སོ་ཞ་ཡི་སྐྱེས་སོ་བུར་ནོ་དོ་ག། དེ་དྲོད་བཞིན་ཐུབ་ནི་རེད། ད་དེའི་ནུས་པ་ཡོད་ནི་རེད། འདི་དྲོད་དང་བསྐྱར་བཞག་ཐལ་ཟིག་དེ་གི་ནི་ཁུར་སི་ཁུར་གི་འདིའི་ནུས་པ་འགྲོ་ནང་ང་ཤི་ཤུ་ཡན་འཇོག་ནི་རེད། དེ་ཆི་ཟིག་གི་ཆ་ཆུ་ཡོད་ནི་རེད་ཟེར་དུས་བུར་ནོ་ད་དྲོད་བཞིན་ཐུབ་ནི་རེད། དྲོད་བཞིན་ཐུབ་དུས་དོ་ཞིག་ཁར་ཚང་ག་ཆ་ག་མྱི་བོ། ད་གང་ས་གང་ན་ཡོད་ག་ཏག་ཏག་ཟེར་ཁོ་ནི་ཞ་ཡི་མེད་ས་འདྲ་འདྲ་ཅིག་ཤི་མི་གཟའ་གཉིས་ཀ་ལྷན་ན་བསྡད་ན་ཞ་ཡི་མེད་ས་འདྲ་འདྲ་དེ་མོ་གི་ད་དོན་ཆི་ཟིག་བྱུང་གོ་ནི་རེད། བུར་ནོ་ད་དྲོད་བཞིན་མ་ཐུབ་དུས་དེ་མེད་ནི་རེད། སྐེད་པ་ངན་པ་ཡོང་དེ་རྒྱུན་ལྡན་གི་སོགས་དེ་མོ་ཙག་ཙོག་ཡི་དེ་ཡི་ད་ཞ་ཡི་མེད་ཁོ་ནི་རེད་ཤེས་ག། དེ་གནད་དོན་གཙོ་བོ་རེད། ད་འདིའི་སྣོན་རྟགས་ལྟོས། ངི་འདི་ཡི་ཁ་རླངས་ཟིག་རྒྱག་དར་དྲོད་ཙི་བཞིན་དར་ཤར་སེ་སྣོན་རྟགས་དེ་མེད་འགྱོ་རྒྱུ་ཁྱེད་ཅག་གི་སྣོན་རྟགས་ལྟོས་འདུག་གོ། ཨོ་ཡ། ད་སེ་ར་ཐོན་འཇོག་ནི་འདི་རེད། ཡང་སེ་ར་ཐོན་འཇོག་ནི། དྲོད་རྒྱབ་ཚར་མ་ཚར་གི་སེ་ར་ཐོན་འཇོག་ནི་ཨ་རིག་ཐལ་ཉམས་བཞག་གི། ད་སོ་མ་ལྟ་ཡག་ཟིག་ཞིག་གོ། ཡ། ཨོ། ད་སེ་ར་ཐོན་འཇོག་ནི། ད་བུར་ནོ་ད་དྲོད་བཞིན་གྱི་ནུས་པ་གི་ཆ་ཆུ་རེད་གོ་ག། ད་ངར་ཆ་མིག་མཐོང་ལག་ཟིན་གི་དོན་དག་རེད། ད་ཞིག་རེད། དེ་ཆ་ཆུ་ད་ནི་རེད། གཉིས་ཡ་མ་འོ། རྒྱང་ནི་ད། གཉེན་མ་བོ་ཆ་ཆུ་ཆི་ཟོ་ནར་སྤུན་ཟླ་ཆོ། ཡ། འདི་ན་པི་ཙི་ཟིག་ཨ་ནི་སྟོང་བ་གཉིས་བཞག་འཇོག་ག་ཁྱེད་ཅག་གི་གཏུག་གོ། དེའི་ནང་དེ་ར་འདི་མི་ཆི་ཟིག་ག་འདི་མི་གཉིས་འོ་ད་གཉིས་མི་གོ་ཁར་ཟམ་གོ་ནི་བར་ཁྱེད་ཅག་གི་གཏུག་འདུག་གོ། ད་འདི་ཆི་གཙང་མ་ཡང་མ་རེད་རེད། རེད། གཙང་མ་ཡང་མ་རེད། རེད་རེད་རེད། ཡ། ཁྱོད་སྨན་ཁང་ན་འགྱོ་མྱོང་། ཁྱོད་སྨན་ད་དུ་སོ་འབུལ་མྱོང་ད་རེད། ཨ་ཅག་གི་གཤག་བཅོས་ད་དུ་སོ་ཡི་དུས། མ་མྱོང་གོ་རྫུན་པ་གི་མྱོང་། གཤག་བཅོས་ད་དུ་སོ་ཡི་དུས་ཅིག་དུག་སེལ་རེ་ཅག་གི་སེར་བོ་བཟོ་ད། དོན་དུ་རེད་འདི་ཞིག་གི་ཏེན་ཧྥུ་ཟེར་གི་འདུག་ཇོ། ཡ་ད་རྒྱག་དེ་ནི་ལུས་སྟེང་རྒྱག་དེ་སེར་འཇོག་ག་ཟེར་པས་མི་དག་ཅི་ཟིན་རེད། ད་ལྟོས་གོ་འདི་ནང་ལུག་འཇོག་ང་། ད་གལ་ཏེ་མུར་ནོ་འདི་མོ་བཙོག་ག་ཟེར་ན། ད་འདི་གཙང་སེལ་ཐུབ་མི་ཐུབ་ལྟ་གོ་ནི་རྟགས་ཚོ། མུར་ནོ་གཙང་སྦྲ་ཡེ་ཐུབ་མི་ཐུབ། ཡ་སེ་རོ་ལོག་ཐ། སེ་རོ་ལོག་ཐ་ཡོད་གི། ཡོད་གི་ཡོད། ཡོད་གི། འདི་རེད། མི་ད་རེད་ད་ང་འདི་ནང་ཆེད་ལ་ཆུ་ལྟོས་གོ་སེ་རོ་ལོག་འདོད་མེད། ལོག་འདུག་གི་ལོག་འདུག་གི། སེ་རོ་ལོག་ད་ཡོད་གི། ལོག་ད་ཡོད་གི། ཨོ་ཡེ། ད་འདི་རེད་ཨ་ཅག་གི་ད་ད་གི་འདི། ལྟོས་གོ་གཅིག་གཅིག་ཨ་ཡོད་ནི་མ་རེད། ཐད་ཀར་ནང་བཞག་འཇོག་ཆི་ཟིག་གི་ནུས་པ་ཡོད་ནི་རེད། ལྟོས་འདུག་གོ་སེ་རུ་ར། གལ་ཏེ་ཁྱོད་མུར་ནོ་གི་ནང་ནས་ཅིག་མུར་ནོ་དུ་འདི་མི་ཟེར་ན་ཅིག་ཆི་ཟིག་གོ་ནོ་གོ། སེ་རོ་ཟེར་ན་ཨ་ཅག་གི་སེ་རོ་ཡིན་ན་ཟེར་གྱི་མ་རྩ་གི་ཙོག་ཡོད་ན་ཁིར་གི་ནང་འཇིབ་ཐུབ་མི་ཐུབ་གི། འདིའི་ནང་ཁིར་གི་རྩ་གི་ཙོག་ཆག་ད་དུ་སོ་འདམ་ཚོན་ནི་ཡོང་འདི་ཆི་ཟིག་རེད། ཞི་མོ་ཆག་གི་འདམ་ཚོན་ཡོང་གོ་རྒྱུ་དུ། ཨ་ཅག་གི་རྫ་ཚིག་གི་རང་ཁང་གི་འདམ་ཚོན་ཡོང་གོ་རྒྱུ་དུ་ཆི་ཟིག་ཡིན་ནི་རེད་ཟེར་དུས་ཉི་གི་དེའི་ནང་ནས་ཆག་རྩ་གི་ཙོག་ལ་ཙོག་ཁ་ཚོང་དེའི་ནང་ནས་སྣོད་མིག་དྲུག་གོ་ནི་རེད། ཐོ་ལོ་ཡིན་ད་ཡི་ད་དེ་ཆག་ཐ་སོ་ཐོ་ས་ཡོང་རྒྱུ་རེད་ཡོད་ནི་རེད། ད་ཡི་དེ་ཆི་ཟིག་རེད། དེའི་ནང་ནས་མི་གཙང་བ་ཐམས་ཅད་ཁ་ཚོང་དེའི་ནང་འཇིབ་འཇོག་ཐུབ་ནི་རེད། ད་འདི་འཇིབ་ཅག་གི་ནུས་པ་ཆི་ཟིག་གི་ཏག་ཏག་འདི་མི་འཇིབ་ཅག་ཙི་རེད། ཁྱེད་ཅག་གི་ལྟོས་དུ་དེར་མདོག་ག་ཁུར་བོ་འཇིར་འཇོ། མདོག་ག་འཇིབ་འཇོག་ནི་ཤུར་སེ། ཨ་རིག་ཐལ། རིག་ཐལ་ཡ། མདོག་ག་ཤུར་སེ་འཇིབ་འཇོག་ནི་ཤི་ག། དེ་ད་ཆི་ནི་ར་ཆ་ག་ཆག་རྩ་གི་ཙོག་ག་ཆ་ཁ་ཚོང་འདི་ནང་འཇིབ་འཇོག་ནི། འདི་ད་ཆ་གི་ཀོ་ཁི་ཅི་ཡིན་ནི། འདི་ཁྱེད་ཅག་གི་སྒོར་མོ་སྟག་འཛིན་ད་ཆ་པོ་གི་འདི་ནང་ང་ཚི་འོ་ནི། འདི་ནང་ང་སྣོ་འོ་ནི་ར་ཆ་གི། ཉི་གི་ཤ་དེ་ག་སྣོ་འོ་ནི། སྣོ་འོ་ཆ་གི་སྒོར་མོ་སྟག་འཛིན་ད་ཆ་པོ་གི་རེད། ཡོད། དེ་གི་འདི་བཤད་དུ་ད་འདི་ངོ་འདི་ཤི་ད་ཅན་ཚི་ཁྲིན་གོང་ཅན་ཚི་ཁྲིན་གོང་ཟེར། དེ་ཆི་ཟིག་རེད། འདི་ནང་ང་སྣོ་ཡོད་ནི་རྟགས་རེད། སྣོ་དེ་ཨ་ཅག་གི་མྱི་གི་ལུས་ཕུང་གང་ཡ་མཚན་དུ་དགོ་ནི་རེད། ལྷག་པར་དུ་ཀླད་པའི་སྒང་། ཆི་ཟིག་རེད། ཨ་ཅག་གི་ལྟོ་ཞག་ཁར་ཚང་མྱི་ཟིག་གི་ཅིག་ཨ་ག་ཁོ་ད་ལྟ་འདི་བསམ་དོ་ཐར་བརྗེད་སོང་ཟེར་ཟིག་དེ་ད་ལྟ་དེ་བརྗེད་ཁ་ས་ནི་ཅན་པོ་དེ་ཨ་ཅག་གི་ཀླད་པའི་ནང་སྣོ་གི་མ་འདང་ནི་སྣོ་ལྕགས། འདི་སྣོ་གི་ནུས་པ་ར་ཡོད་ནི་རེད། གོ་ཐལ། དེ་ཆ་ཆུ་གཙོ་བོ་ཆུ་ཤི་ཐ་རེད། མང་ཚོགས་ཚང་མས་ཤི་ཐ་སྤུན་ཟླ་ཆོ་ཉན་ཡག་ཤི། ཨོ་ཡ་དེ་རེད། དེ་ནས་གཉིས་ཡ་མ་འོ་ད་ཨ་ཅག་གི་མང་མང་བཤད་གི་མི་འདུག་སྤུན་ཟླ་ཆོ་ཐད་ཀར་ཚུར་བཤད་ད། མ་ར་འཇོག་ཨ། ཡ་ད་ཞི་མོ་ཆ་གི་མང་ཟིག་གི་བསམ་ནི་རེད། ཡ་དང་ད་ཆི་དུ་བཤད་བཤད་དེ། གལ་ཏེ་ཞི་མོ་ཆ་གི་ནང་ང་ཁིར་གི་གདམ་ཚོ་ཡོང་དུས་ཆི་དུ་ཆུ་འདི་གི་ཅིག་ཧར་ཚུར་ཚོགས་ཟེར་གོ་གི་དར་ཆི་ད་དུ་སོང་འཛིན་ཚད་ཆི་མི་ཡིན་ཟེར་ནི་རེད། ཆི་གི་འཛིན་ཚད་གི་སྟེང་ནས་ཆུ་སྐོར་སྐྱོད་རྒྱུ་འདི་རང་ཉིད་དང་མ་ཆུ་གཏུག་གོ། ཡ། གར་ཡིབ་ཆད་པོ། ལྟོས་འདུག་གོ་ད་ང་ཆེན་གྱི་བས། བརྒྱ་ཆའི་50ཐམ་པ་ཨ་རིག་གི་འདི་ན། བརྒྱ་ཆའི་50ཐམ་པ་བརྒྱ་ཆའི་10 20 30 40 50ཐམ་པ་ཡོད་གི། ཡོད། ཞི་མོ་ཟིག་ག་སྦྱིན་པར་གི་གདམ་ཚོན་ཡོང་དུས་བརྒྱ་ཆའི་30ནས་བརྒྱ་ཆའི་50ཐམ་པ་བརྒྱ་ཆའི་50ཐམ་པ་གིས་མང་བ་ཡིན་འདིར་གདམ་ཚོན་ཡོང་ན། བརྒྱ་ཆའི་30དེ་གིས་ཉུང་བ་ཡིན་འདིར། མང་ང་མང་ཡོང་རྒྱུ་ནི་མར་གིས་མང་བ་བརྒྱ་ཆའི་50ཐམ་པ་མོ་ནི་ཨ་ཅག་གི་ཆེད་དུ་མི་ཟིན་རྒྱབ་འཇོག་ཨ། 真正的情商一整天 ཟེར་ཡོད་གི། དེ་ཡིན་ནི་རེད། ཏག་ཏག་ཡིན་ནི་རེད། ད་བཀོལ་སྤྱོད་ཡག་ནི་བྱ་གི་ཤེས་ནི་ར། སྤྱིར་བཏང་གི་བུད་མེད་ཙིག་གི་ཚད་འདྲ་ཟིན་ཙིག་གི་ཧོ་ཧྲིན་30ཐམ་པ་ནས་ཧོ་ཧྲིན་50ཐམ་པ་ཡིན་ནི་ར། དེ་འདྲ་ཟིན་ཙིག་གི་ཁྱེད་ཅག་གི་ད་རང་ཆེས་ཆེ་བའི་ཧོ་ཧྲིན་50ཐམ་པ་གི་ཚོད་དེ་ཁྱོད་ཀྱིས་ལྟོས་ཨ། ཡར་སྐོར་འཇོག་ད་ལས་རྒྱག་རུང་མི་ཤེས་ག་གོ། 非常好用是的是的。 ཡ་སྤུན་ཟླ་ཆོ་ལྟོས་གོ། བརྒྱ་ཆའི་50ཐམ་པ་འདི་རེད། ཨ་ཡོད་གི་ཡོད་གི་ཨ་ཡོད་གི། རིག་ག་ཡོད་གི་ཡོད་གི་ཡོད་གི། བརྒྱ་ཆའི་50ཐམ་པ་འདི་ང་གཙང་ཤོག་རེད་ལྟོས་གོ། འདི་ཐང་ཐ་ར་ཅག་འཇོག་ག་ཅག་གི། བརྒྱ་ཆའི་50ཐམ་པ་རེད་གོ་ལྟོས་གོ་སྤུན་ཟླ་ཆོ། ང་ཆ་ག་ཅིག་ག་རྫ་ལ་རྫ་ལ་པེ་མེད་ཆ་ཆ་ལྟོས་འདུག་འདི་དང་མེད། བརྒྱ་ཆའི་50ཐམ་པ་རེད། རྒྱག་ཚག་ད་འདི་རེད། རྒྱག་ཚག་ད་གོ། ད་ཨ་ཅག་གི་བརྒྱ་ཆའི་50ཐམ་པ་འདི་ནང་རྒྱག་ག་ར། རེད། ཁྱེད་ཅག་ལྟོས་འདུག་ད། དེ་ནང་མེད་གི་ཁྱོད་50ཟེར། འདི་ལུག་ཧེ། ཨོ་འདི་ན་ཆེ་གི་མ་ཐུབ། ཚང་མས་མཉམ་མར་གདོང་ནང་ལོ་ཅིག 非常好用ཟེར། 601གོ་གི། ལྟོས་འདུག་ད་སྤུན་ཟླ་ཆོ། 男生的作品ཟེར། ཡ། བརྒྱ་ཆའི་50་ཐམ་པ་ཁྲིག་སེ་རེད་འདིར་ཁྱེད་ཅག་ལྟོས་གོ་མང་ཉུང་ཨ་ན་མ་ན་ལུག་ཨ་ཅེ། རེད། བརྒྱ་ཆའི་50་ཐམ་པ་ལྟོས་དུ་འདི་ནང་རྒྱག་ཡ་འདི་ཡི་བཞག་བཞག་ཐལ། ད་ང་འདི་སྐར་མ་བརྒྱབ་ཚར་ཐལ། གཙང་ཤོག་ཁྱེར་ཤོག་ད་ང་འདི་སྐར་མ་གཅིག་གཉིས་ཨང་འགོར་ཐལ་སྤུན་ཟླ་ཆོ། གཅིག་ནི་མཐའ་ཁ་གི་ཆ་གང་འཇོག་ག་ཆ་གི། དང་སྐར་མ་ཟིག་འགོར་མེད་གི། སྐར་མ་འགོར་མེད་གི། མེད་གི། ཡ་ཞི་མོ་ཟིག་ག་སྐར་མ་མེའོ་ཆ་ཚིག་གི་ནང་ང་ཤི་ཧྲུའུ་ཤིན་ཏི་མི་འཇིག་གོ་ཅང་ཟིག་ཨོ་ཏག་ཏོག་ཟེར་ཁོ། ཐོག་མར་འདིར་གཙང་ཤོག་ཞོག་གཙང་ཤོག་ གཉིས་ལྟེ་བའི་གང་དུ་གོ་ལ་མ་རེད་ཁུར་གི། གཉིས་ལྟེབ་ཀྱིས་ཐོག་མར་གཉིས་ལྟེབ་ཀྱིས་དྲག་ལྟོས་གོ་སྤུན་ཟླ་ཆོ། ཨ་རིག་གི། འདི་རེད། རྫུན་མ་མ་རེད་སྤུན་ཟླ་ཆོ་གོ་ག་ཐད་ཀར་དུ་འདི་རེད། གཉིས་ལྟེབ་ཡིན་ན་འདི་མི་ཀློང་གི་དེར། ཁྱོད་ཀོ་ཁྱོད་ཀོ་ཅི་ཞིག་མོ་ད་ ཁྱོད་མི་འདེར་ལྟོས་སྤུན་ཟླ་ཆོ་གཅིག་གཅིག་ག་ནི་མ་རེད་ཤི་ག་ད་ཨ་ཆ་ཁུར་ཁུར་འཇོག་ག་མེའོ་ཆ་ཚིག་གི་ནང་ཁྱིམ་འཛིན་ཐུབ་མི་ཐུབ་ཁྱེད་ཅག་གི་ལྟོས་དུ་དེར་དུ་མོ་ནི་མ་རེད། ལྟོས་དུ་ད། ཡེ། ཅི་ནས་ད་ངར་ཆག་ལྟོས་དུ་གོ་འདིར་ལག་ནི་གཅིག་གཅིག་ག་མེད་གོ་སྤུན་ཟླ་ཆོ། ལྟོས་དུ་གོ་ད་འདི་ལྟོས་གོ། རྒྱག་དགོ་ནི་མ་རེད་སྤུན་ཟླ་ཆོ། ཤི་ག་ཉི་ད་མ་ཆུ་ཁུར་ཆོས་ཀུ་རྒྱུན་ལྟར་ཡིན་ཟེར། ཆུ་ད་ད་ཁུར་ཆོས་ ཤི་ཧྲུའུ་ཤིན་ཁ་ཁ་ལེ་རེད་ཆེན་རྒྱབ་ཚན་འདྲི་རོ། ཆེན་རྒྱབ་ཚན་འདི་མི་གི་ཆ་ནི་རེད། ཨོ་ཡ། ཆེན་རྒྱབ་ཚན་འདི་མི་ཆ་ནི་རེད། ད་འདི་ཨ་ཅག་གི་ཚོད་ལྟ་ཟེར་གོ་ད་འདི་ཁྱེད་ཅག་གི་ལྟོས་གོ་སྤུན་ཟླ་ཆོ། དེ་ནི་ནང་ཆི་ཟིག་གི་གྲོགས་གི་ཆི་ཟིག་ལྟ་ཨ། འདི་རིམ་པ་གཅིག་རེད་གོ་འདི། འདི་གི་རིམ་པ་གཅིག་རེད། གཉིས་ཡ་མ་བོ་རིམ་པ་གཉིས་ཡ་མ་བོ་ཁྱེད་ཅག་གི་ལྟོས་ཨ། འདི་ཐད་ཀར་དུ་བླངས་བཞག་ན་ཆོག་ནི་རེད། འདི་ཡི་ད་དེ་བསྡུ་གསོག་བཞག་ན་ཆོག་ནི་རེད་ཤི་ག་ནང་གི་འདི་འདི་མི་ཅ་ཏག་ཡི་ད་དེ་བསྡུ་གསོག་བཞག་ན་ཆོག་ནི་རེད། འདི་རེད། འདི་མི་ཅ་ཏག་ཡི་ད་དེ་བསྡུ་གསོག་བཞག་ན་ཆོག་འདི་ངོ་ལྟོས། འདི་ངོ་ལྟོས། འདི་ངོ་གཅིག་གཅིག་ག་ལྷག་ཡོད་ནི་མ་རེད་ཤི་ག་གཙང་མ་ཡང་མ་ཡིན་ནི་རེད། འདི་འདི་ཡི་བླངས་བཞག་ན་ཆོག་ནི་རེད། ད་འདི་རྒྱུན་པར་ཀ་ཆ་ག་ཞིག་མོ་ཆ་ག་གདམ་ཚུ་ཡོང་གོ་འདི་ཧར་ཚུར་ར་བརྒྱུགས་ན་ཆི་ཟིག་ཡིན་ནི་རེད་ཟེར་ཙི་གི། ཨོ་སྟབས་མི་བདེ་ཧར་ཚུར་ལས་ཀ་ལས་དགོ་གི་ར། ཚང་མའི་ནང་ཐེབས་ཆེན་ཟིག་ཐོན་ན་ཐེབས་ཆེན་ཟིག་རྒྱོབ། ལས་ཀ་ཅིག་ལས་དགོ་ནི་ཁྱོད་གདམ་ཚུ་ཡོང་ནི་མི་ཚད་ཆི་ཟིག་ཡག་རུང་གདམ་ཚུ་ཡོང་གོ་དེ་ལས་ཀ་ལས་དེ་ཆི་ཟིག་ན་ཧར་ཚུར་འགུལ་སྐྱོད་ཡེད་དེ། གཡུག་ཁ་འདི་ཡི་ཧར་ཚུར་གཡུག་ནི་རེད། གཡུག་དེ་ན་ཆི་ཟིག་ན་ཕྱོགས་ས་གཅིག་ག་འབུ་ཆོག་རྒྱུ་འདྲ་འདྲ། འདི་ས་གཅིག་ཐོ་ཐོ་ཡིན་ཆོག་རྒྱུ་འདི་ས་ཐོ་ཐོ་ཡིན་ཆོག་རྒྱུ་ཧར་ཚུར་འབུ་ཆོག་རྒྱུ་མོ་ཡོད་ནི་རེད། འདི་དབྱིབས་འགྱུར་ནི་མ་རེད། དབྱིབས་མི་འགྱུར་ཅག་གི་ནུས་པ་ནི་རེད། དེ་ཆི་ཡོད་ནི་རེད། འདི་སྤུན་ཟླ་ཆོ། ཐད་ཀ་སྐོར་ར་360་ཐམ་པ་གི་ཁུར་གི་བཟོ་ནི་གི་གཙང་། འདི་ཤོག་ཁ་གཅིག་ཡོད་ནི་ཤི་ག་འདི་གཅིག་གི་གྲོགས་གཉིས་ཡ་མ་བོ། འདིའི་རིགས་འདི་ཆི་ཟིག་ནི་རེད་སྤུན་ཟླ་ཆོ། ཨ་ཅག་གི་སྨན་ཁང་ན་སོང་ན་ཡིད་ཡོང་ཅི་པེ་འདི་ཨ་ཅག་གི་ཐོ་དྲི་མེད་ཟེར་གི་འདུག་རྒྱུ་འདི་རེད། སྨན་ཁང་ན་སོང་ན་ཨ་ཅག་གི་གཤག་བཅོས་ཡེད་ཅབ་པོ་གི་རྨ་ཁའི་སྒང་ཁུར་གི་ཅིབ་ཅབ་ཚོ་རྒྱུ་འདི་རེད། འདི་ལས་ཡོད་ནི་ཤི་ག་ཧར་ཚུར་གཉིས་ཀ་དེ་གི་གྲོགས་ནི་ཧྲ། རྒྱུ་ཆ་དེ་མི་གི་རྩ་ལས་ཡོད་ནི་རེད། དེ་ཁྱེད་ཅག་གི་ཤེས་དགོས་ནི་རེད། འདིའི་རྒྱུ་ཆ་གི་ལས་ཡོད་ནི་རེད། འདི་རིམ་པ་དྲུག་བདུན་ཚོ་ནི་ཁྱེད་ཀྱི་ཧ་གོ་ཐ་རེད། འདི་ངོ་ཡང་འདི་མི་ཡོད་ནི་རེད། ཡ། ད་འདི་ཧར་ཚུར་གཡུག་གི་བསྡད་ན་ཐོ་ཐོ་ཡི་ཧར་ཚུར་ཆེ་མི་འགྱོ་ནི་རེད། འདི་ཆུ་འཇིབ་ཅབ་པོ་རེད་ཤི་ག་ཆུ་འཇིབ་ཅབ་པོ་ནང་ལྟོས་ཨ། ཤི་ཤུ་ཡིན་ཟེར་རེད་གོ། ཆུ་འཇིབ་ཅབ་པོ་ནང་ཐར་འདིར་ཁ་ཚོང་ཁུར་གི། ཆེན་བུ་ཀུ་དེ་ཡིན་དང་ནོ་རེད་འདིར། ནང་བཟོས་དོ་ནི་རེད། ད་ཤི་ག་བཟོས་དོ་ནི་ཧར་ཚུར་གཅིག་གི་གཅིག་ག་མཐུད་དེ་བསྡད་དོ་ནི་རེད། དེ་ཡི་ཧར་ཚུར་འགུལ་ནི་མ། གཅིག་ག་འདི་ས་ཐོ་ཐོ་ལོག་འགྱོ་རྒྱུ་འདི་ས་ཐོ་ཐོ་ལོག་འགྱོ་རྒྱུ་རྩ་ཉིད་ནས་ཡོད་ནི་མ་རེད་ཤི་ག་འདི་ཡི་ཐོ་ཐོ་ཡི་བཟོས་དོ་ནི་སྤུན་ཟླ་ཆོ་ཤེས་གི་མིན་ན། ད་ཨ་ཅག་གི་ཆུ་དེ་མི་མང་ཟིག་བླུགས་བཞག་ལྟོས་འདུག་གོ། ང་འདི་ཡི་ཙར་ཆུ་ཐིགས་ཁུར་ཟིག་འཛར་ནི་མ་རེད། ཨ་རིག་གི། ཆུ་ཐིགས་ཟིག་འཛར་རྒྱུ་ནི་མ་རེད། ཧོ་ཧྲི་50་ཐམ་པའི་ནང་བླུགས་རྒྱུ་ནི་མ་རེད། ངི་ལག་པ་ལྟོས་ལག་པ་ཁ་ཚོང་སྐམ་པོ་ཡིན་ནི་རེད་ཤི་ག་སྐམ་པོ་ཤི་ཡིན། ཤུ་ཡིན་ཟིག་མི་ཡོད་ནི་མ་རེད། སྐམ་པོ་ཏག་ཏག་ཡིན་ནི་རེད། ཨ་རིག་ཐ་སྤུན་ཟླ་ཆོ། དེའི་ཆ་ཆུ་ལྡན་ནི་རེད་ཡ། ད་འདི་མི་རིམ་པ་མང་ང་བཟོ་གི། ད་ཆུ་ལྟོས་གོ་ནི་དང་ན་ཆུ་སྐོར་སྐྱོད་གོ་རྒྱུ་འདི་ཡིན་ཐ་རེད། ཆུ་ཁུར། ཆུ་སྐོར་སྐྱོད་གོ་རྒྱུ་འདི་ཡིན་ཐ་འདིར་འདི་ཅི་ཆ་གི་ལྟོས་དེར། སྟེང་ནི། སུ་ཅི་ཟིག་དཔེ་ཡོད་ནི་མ་རེད་ད། ཚང་མས་ཐེབས་ཆེན་ཟིག་གནང་རྒྱུ། རིམ་པ་ཁུར་རོ་མི་དཔེ་མེད་གི་ད་དེར། འདི་ཡིག་ཤིག་རྒྱུ་མི་དཔེ་མེད་གི་དེར་རིམ་པ་ཁུར་རོ་རེ་རེ་འདིར་རིམ་པ་ཁུར་རོ་རེད། དེ་ཧ་ན་གཅིག་གཅིག་ག་ནི་མ་རེད། འདིར་རིམ་པ་ཁུར་རོ་རྐྱང་རྐྱང་རེད། རིམ་པ་ཁུར་རོ་ཡིན་རྒྱུ་འདི་ད་ཅི་ཆ་གི་ལྟོས་འདིར་འདི་ནང་ཆི་བཟོ་གི། སྤུན་ཟླ་ཆོ་ཆུ་འཇིབ་ཅབ་ཙིག་འདིར་འདི་སྤྱི་ཚད་ཏག་ཏག་ནི་རྡོག་མ་ཞིག་བཟོ་གི་འདིར། ཆུ་འཇིབ་ཅབ་པོ་འདིར་ད་ཆུ་འཇིབ་ཅབ་ཏག་ཏག་རེད། དེའི་མ་ན་ད་འདི་ན་འདི་མི་བ་བཟོ་གི་འདུག་རྒྱུ་འདི་ཆི་ཟེར་ནི་རེད་ཉར་ཆོ། འདི་རེད། འདི་མི་བ་བཟོ་གི་འདུག་རྒྱུ་ཆི་ཟེར། འདི་བ་ཡིན་ནི་མ་རེད་གོ། ཁྱེད་ཅག་གི་སྨན་རེད་ཟེར་གོ། རོང་མོ་ཅང་ཟེར་འདི་རྒྱ་གི་འདི་ནི་མ། འདི་བ་ཡིན་ནི་མ་རེད་ཤི་ག་འདི་རེད་ཁྱེད་ཅག་གི་རྩ་སྐྱོར་ར་ལྟོས་གོ་འདི་རེད། འཐོར་གི་འདུག་རྒྱུ་རེད། ཆུ་ཤོག་རེད་འདི། ཨ་རིག་གི་སྤུན་ཟླ་ཆོ། ཆུ་ཤོག་རེད། འདི་བ་ཡིན་ནི་མ་རེད་གོ་ཉར་ཆོ་འདི་རེད། ཆུ་ཤོག་རེད། འདི་ཆི་ཟིག་རེད་ཟེར་གི་གཙང་ཤོག་འདི་ནང་བཞག་དོན། ད་འདིར་འདི་ཡི་ཁྲོད་འདི་རེད། རོང་མོ་ཅང་ཏག་ཏག་གི་གྲུབ་དོན་འདིར་ཨ་རིག་གི་སྤུན་ཟླ་ཆོ། རོང་མོ་ཅང་ཏག་ཏག་ཏག་ཡིན་ནི་རེད། ཆུ་འཛིན་ཅབ་པོ་ཆི་ཟིག་ད་འདི་ནང་ཁུར་གི་སོག་གི་བསྡད་དོན་ནི་རེད། ད་འདི་བཀོལ་སྤྱོད་སྐོར་ནི་ཆ་གི་གལ་ཏེ་ཁྱེད་ཅག་གི་ངའི་གཙང་ཤོག་འདི་བཀོལ་སྤྱོད་མ་ཡིན་ན་ང་མ་ཉོས་ན་ར། ཁྱེད་ཅག་གི་འདི་གཙང་ཤོག་ཆེན་པོ་འདི་བཀོལ་སྤྱོད་མ་ཡིན་ཉི་དང་མ་ཁྱོད་བཀོལ་སྤྱོད་ཡིན་ཟེར་གོ། བཀའ་འགྱུར་ཉན་ནི་རེད་ན་ཁྱེད་ཅག་ཉན་ནི་མ་རེད། ཁྱེད་ཅག་གི་ང་འཇམ་གི་བཤད་ནོ། བདེན་ནི་ངེས་པ་ཡོད་ནི་མ་རེད་ཁྱོད་ངོ་གོ། ང་འཇམ་གི་བཤད་ནོ་བདེན་ནི་ངེས་པ་ཡོད་ནི་མ་རེད། དེར་ཁྱེད་ཅག་གི་སོང་བ་དྲ་ཐོག་སོ་སོ་ན་བརྟག་དཔྱད་གྱིས། དོ་ཞག་ཁ་སང་ང་ཅག་གི་དྲ་ཐོག་ག་བརྟག་དཔྱད་ཡེད་རྒྱུ་མང་གི། པའེ་ཏུའུ་ནང་སོང་བ་བརྟག་དཔྱད་ཀྱིས་རོང་མོ་ཅང་ཚོའི་རྒྱ་ཡིག་བརྗོད་ཤོག་བརྗོད་དུ་དར་རང་རང་གི་དེ་ནུས་པ་ཆི་ཟོ་གི་རོང་མོ་ཅང་ཟེར་གི་འདུག་རྒྱུ་ཨ་ཆ་ག་གད་སྙིགས་ཆ་ག་ཧང་ཞིག་ནི་གཙང་ཤོག་ཆ་ག་བཀོལ་སྤྱོད་ཉུང་ནི་ལའོ་ལ་ཆ་ག་ཁ་ཚོང་ཁུར་གི་སོག་ད་དེ་དེའི་མདོག་ག་བསྒྱུར་དེའི་ཚུར་ཁུར་གི་མདོག་ག་ཡག་ཁ་བཅུག་དེ་ཡི་ས་ག་བཅུག་ད་དེ་ལེའུ་ནོ་འདིར་ཤི་ག་གད་སྙིགས་ཏག་ཏག་གི་གྲོང་འདི་འདི་མདོག་ག་བསྒྱུར་དེ་ཡི་ཡག་ལས་དེ་ཡི་འདི་མི་གི་ཤོག་གོ་ཟིག་ཁུར་གི་རྫུན་མ་ཟིག་ལས་ཡོང་རྒྱུ་འདི་རེད། འདི་གི་ཆི་ཟེར་ན་དོ་ཞག་ཁ་ཚང་ཨ་ཆ་ག་ཞི་མོ་ཆ་ག་བུར་ནོག་གི་ནང་ང་ཀོང་ཆེན་ཨེ་ཟེར་གི་འདུག་རྒྱུ་ཟིག་བྱུང་དགོས་ནོ་དག་རེད། ཤི་ག་ཞི་མོ་ཆ་ག་མུན་ནག་གི་རིགས་ཆ་ཟིག་ཀོང་ཆེན་ཨེ་ཟེར་གི་འདུག་རྒྱུ་རྒྱ་གི་བཤད་ན་ཨེ་ཅང་གི་ཚིག་ག་ཟེར་ཀོང་ཆེན་ཨེ་ཟེར་གི་འདུག་རྒྱུ་ཟིག་བྱུང་དགོས་རྒྱུ་རྒྱུ་རྐྱེན་ཆི་ཟེར་ན་ཁ་ཚོང་འདི་ངོ་ཡོང་འདིར་ཁྱེད་ཅག་ང་མ་ངི་བཤད་ནོ་བདེན་པའི་ངེས་པ་ཡོད་ནི་མ་རེད། ཁྱེད་ཅག་གི་སོང་བ་དྲ་ཐོག་ག་སོང་བ་བརྟག་དཔྱད་ཀྱིས། ང་འཇམ་དབྱངས་མི་རློམ་ན། གོ་ག་ཁོ་འདི་ཆོ། ཨོ་ཡ། དེའི་སྟེང་ནས་བརྟག་དཔྱད་ཅིག་དེ་འདི་རོང་མོ་ཅང་དེ་ཆི་ཆི་གི་ཆ་ཆུ་ནི་ཆི་ཟིག་གི་ནུས་པ་ནི་སོང་བ་བརྟག་དཔྱད་ཅིག་དེར་ཞི་མོ་ཆ་གི་མུན་ནག་གི་ནང་ཀོང་ཆེན་ཨེ་ཟེར་གི་འདུག་རྒྱུ་ཟིག་ཡོང་གི་རྒྱུ་འདི་ཡོང་གི་འདིར་སྐོར་ད། ད་ཨ་ཆ་གི་འདིར་འདི་ནང་ཆབ་ལུག་ལུག་བཞག་ཐ་རེ་ཨ་ཆ་གི། ཡ། ང་ད་ལྟ་ལག་བཟུང་ད་དུས་ཚོད་ད་ཁྱེད་ཅག་གི་འདིར་ལྟོས་ཆི་ཨ་མཚར་གི་ལྟོས་གོ། མདོག་གི་མཚར་གོ་གི། ཨ་རིག་གི་སྤུན་ཟླ་ཆོ། ཆི་མཚར་མི་མཚར་བཤད་གི་མ་འདུག་ཁྱེད་ཅག་གི། ཏག་ཏག་ཟེར་ཁོ་ནི། རོང་མོ་ཅང་ཏག་ཏག་འདི་ན་ཆི་བཟུང་འདུག་འདུག་ནི་ཨ་ཡི་ཟེར་ན་ར་རྒྱུན་ལྡན་གི། ཨ་ཆ་གི་གཙང་ཤོག་བཞག་ན་ཁུར་གི་ཁ་བ་རློན་པ་རློན་པ་ཟིག་ཅིམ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 ་ཟིག་བསྡད་ན་ཨར་གཅིག་གི་སྐྱིད་ནི་མ་རེད། འདི་ཆི་ཟིག་དགོ་ནི་རེད། གཙོ་བོ་ཁུར་གི་སྲིན་མོ་ཟིག་སྐྱིད་པོ་ཟིག་ཁ་བ་བཞག་དོ་ནོ་མི་ཤེས་གི་ཟེར་ནི་མང་གི་དེར། གང་འགྱུར་མི་མང་གི་ན་ད་ང་ཆ་ག་རྫུན་མོ་སྤུན་ཟླ་ཆོ་གོ་ག་ཨོ་ཆ་ཆུ་རང་བཞིན་ད་ནི་རེད། གཉིས་ནི། ད་འདི་ཆེ་འཛིན་ཚོ་ཤི་ཐ་རེད། འདི་ད་ལྟ་ང་ཤི་ཤི་ཡིན་ཟེར་གོ། ང་འདི་གཙང་ཤོག་ཤི་ཤི་ཡིན་ཟེར། འདི་ན་ཧན་འཇོག་ག་ཆི་ཨར་གི། འདི་ན་ཧན་འཇོག་ག་ཙི་གེ་ཟིག་གི་ཧོ་ཧྲི་100ཐམ་པ་ཧར་ཅི་རོ་གི་དེར་ཙི་གེ་ཟིག་གི་ཆི་ཐུག་ཟིན་ཛར་ན་པེ་ཉོ་མོ་གི་ཆ་གི་གོ་ག་སྤུན་ཟླ་ཆོ། ཨོ་ད་ཁས་ལེན་དམ་བཅའ། གཉིས་ནི་འདི་ལྟོས་ཡ། སྤུན་ཟླ་ཆོ། འདི་དེ་མོ་ལྟོས། གཙང་ཤོག་གི་ཞབས་འདི་ཡིན་ད་མིན་ད་ཆི་ཟིག་ག་ལྟོ་དགོ་ནི་རེད་ཅོ། འདི་ཁ་བ་ཅོ་ཟེར་གྱི་བཟོ་ནི་འདི་རེད། ད་ལྟ་ཆེ་ཤོག་ནོ་ཞིག་འུ་རེ་འཐེན་དུས་ནི་ཤེས། འདི་ཁ་བ་ཅོ་ཟེར་གྱི་བཟོ་ནི་འདི་སོ་པེ་གི་ཅོ་ཟེར་གྱི་གོ་ནི་མ་རེད། ད་འདི་ཆེ་ཤོག་ཏག་ཏག་མི་ཅོ་ཁུར་ཟ་མེད་གི་འདི་ཤེས་ག་ཅོ་ཁུར་ཟ་མེད་ནོ་ཨུར་གི་འདི་རེད། མེད་འདུ་ནང་གི་ཆུ་འདི་ཤེག་ཤོག་འདི་རེད། ཤེག་ས་འཇོ་ནི་མ་རེད་འདི་རེད་ཨུར་གི། བསགས་འཇོ་ནི་རེད། བསགས་ཡི་ཧར་ཚུར་རེ་བཞེས་འདི་རེད། པེ་ཤེག་ས་འཇོ་ནི་མ་རེད་ཤེས་ག་དེ་གི་ཆི་ཟིག་ཨ་ཆ་གི་དངུལ་ཡི། དུ་མི། དངུལ་དུ་མི་ད་འདི་ཁ་བ་ནི་སྐྱིན་ནི་མ་རེད་ཡ། འོ་ཁུ་ཆ་གི་སྲིན་མོ་ཟིན་ནི་མ་རེད་ཁྱེད་ཅག་གི་ཤེས་ག་འུ་འཇོ་ཐམ་ནི་མ་རེད། ཁ་ཐུ་ཆེ་ཐམ་ནི་མ་རེད། རང་རང་གི་བདེ་འཇགས་གི་སྟེང་ང་དེ་སོ་ཁྱེད་ཅག་གི་སྒོར་མོ་ཆ་ཙིག་གི་ལྟོ་ཞག་ཁར་ཚང་ཀུན་པོ་ལྟ་ནི་མ་རེད། འཚོ་བའི་ཆ་རྐྱེན་འདྲ་ཧྲ་གོ་ནི་སྒོར་མོ་གཅིག་གཉིས་ཟེར་ཆ་གི་ལྟ་ར་ལྟ་ནི་མ་རེད། ད་དེ་ཅག་པོ་ད་ཁྱེད་ཅག་གི་བཀོལ་སྤྱོད་མ་ཡེད་དར་ང་འཇམ་གི་རང་ངན་པ་རེད། འདི་གཅིག་ཟིག་མོ་བཟང་གི་མིག་ཟིག་མོ་བཟང་གི་ཟིག་ནས་ཡིན་ན་གང་ཅིར་དར་རང་རང་གི་བདེ་འཇགས་གི་སྟེང་ནས་ཏག་ཏག་ཧྲ་གི་མེད་གི། ད་དར་མདོར་ན་ང་འདི་ཁྱེད་ཅག་གི་ཉོས་ན་ཆོག་མ་ཉོས་ན་ཆོག་ང་རང་གསར་བཤད་དུ་རྒྱག་གོ་ནི་ང་འདི་ཁྱབ་བསྒྲགས་ཟེར་ནི་གོ་ག་སྤུན་ཟླ་ཆོ། ཨོ་ཡ། དེ་ནས་ཨ་ཅག་གི་འདི་ང་འདི་མོ་ལྟ་ཨ་སྤུན་ཟླ་ཆོ། ང་འདི་མོ་ལྟ་གོ། ང་འདི་མོ་ཆི་ཟེར་ནི་རེད། ཅོ་ཁ་ཚོང་བའི་གོ་ཧན་གོ་ཅིན་ཁུ་གི་ཅོ་ཡིན་ནི་རེད་ཤེས་ག་ཧྲི་ཕིན་ཅི་གི་ཅོ་ཟེར་གི་འདུག་ཟ་ཅི་ད་ད་སོ་ཨ་ཅག་གི་རྒྱལ་སྤྱི་དོ་ཀ་དེ་ཅོ་ཡིན་ནི་རེད་འདི། འདི་མགོ་ཅོ་བརྒྱ་རུ་ཅོ། གཉིས་ནི་འདི་སྤྱི་ཚད་ད་དུ་དེར་ཅོ་ཡོད་ནི་མ་རེད། འདི་ན་ཨ་ཅག་གི་དེའི་རླངས་པ་འདྲ་བོ་རྒྱ་རོ་ནི་མ་རེད། འདི་མི་རྒྱུ་ཆ་པོ་ཆི་ཟིག་རེད། སྤྱི་ཚད་ད་ཡིན་ད་མིན་ད་ཁུར་གི་ཐུ་ཆི་ཡི་ས་ཁ་གི་འཇོ་ས་གོ་ནི་རེད། སི་ནི་རེད། ད་གི་སྐྱིད་པོ་ཟིག་ནི་རེད་ཤེས་ག་ད་ཡིན་ཐ་ཟིག་དེ་ཆི་ཟིག་རེད། ད་འདི་ཨ་ཅག་གི་ད་ད་གི་ཤེག་འཇོག་ཤེག་ས་མ་སོང་ད་ཆི་ར་ངི་འདྲེ་ལྟོས་བ། འདི་ཡི་ཁུར་ཅི་ད་ཁུར་ཅིག་ཡིན་ནི་རེད། ཤོག་གུ་ཤོག་གུ་ནི་འདྲ་ཟིག་ནི་ད་ཤོག་གུ་ལྟ་བ་ཡིན་ནི་རེད། ཨ་རིག་གི་སྤུན་ཟླ་ཆོ་འདི་ནི་ཁྲ་གི་འགྲིག་ནི་རེད་བ། ཁུར་ཅིག་ཁུར་ཐུ་ཆི་ཡང་ཡིད་ཐུབ་ནི་གི་ཆེ་ཤོག་ཡིན་ནི་མ་ཤེས་ག་ཨོ་ཡ་ཐ་ན་འདི་ལ་སོགས་པ་གི་འདྲ་ནི་མ་རེད་ད་ལྟར། ད་ན་ང་ཆི་ཅག་ག་གཅིག་འདྲ་ད་ཞོག་ག་ཞོག་འདི་ཞོག་ཞོག་ད་ང་། ད་ཆུ་འདི་སྟོན་འདི་འདི། ད་ཆུ་ཧོར་ཧྲིན་ ཨོ་དེར་ད་ང་ཆི་ཅག་ག་ཆུ་ནང་100ཐམ་པ་བླུག་ཆོག་ཆོག་ཁུར་ཟེར་འཛར་ནི་མ་རེད་འདིར། ཨ་རིག་གི་སྤུན་ཟླ་ཆོ་ཆུ་ཐིགས་ཟེར་འཛར་ནི་མ་རེད། ཡན་འཛར་ནི་རེད་ན་ད་ད་ཆ་ག་སེམས་བདེ་མོ་བློ་བདེ་མོ་ཆི་ད་གར་འདི་ཞོག་ཞོག་ཉི་དང་མ། ཆ་གི་ཡོད་གི་ཀ་གི་ཡོད་གི། མེད་གི། སྤུན་ཟླ་ཆོ་ཏག་ཏག་ཟེར་གོ་ནི་རང་རང་གི་བལྟས་ན། ཡ་གལ་ཏེ་ཁྱེད་ཅག་གི་གཙང་ཤོག་ཟིག་ཞི་མོ་ཟ་ཁྱེད་ཅག་གི་བཀོལ་སྤྱོད་ནི་ཡིག་གོ་གི་གཙང་ཤོག་ཟིག་འདི་ཡིན་ན་ཁྱེད་ཅག་གི་ད་ལྟ་རེ། གང་བཀོལ་སྤྱོད་ཡག་གི་ང་ཁིས་ཟིག་ལོང་ལྟར་ཏག་ཏག་ཟེར་གོ་ནི་ང་ཁྲེན་ཕིན་བཀོལ་སྤྱོད་ཡག་གི། ཨ་པི་ཆིན་ཆིན་བཀོལ་སྤྱོད་ཡག་གི་ད་ལྟ། ཡ་ཁྱེད་ཅག་ང་ནང་བརྗོད་ཤོག་གང་བཀོལ་སྤྱོད་ཡག་གི་ལྟར་མདོར་ན་ཁྱེད་ཅག་གི་གང་བཀོལ་སྤྱོད་ཡག་གི་ཡ། རང་གི་ཤེས་ཚར་རྒྱབ་པ། གང་བཀོལ་སྤྱོད་ཡག་གི་འདི་ནང་པ་པི་གར་གར་ཟིག་ནང་པ་པི་གར་གར་ནང་བརྗོད་ཤོག་འོ་ཅི་ཆོག་པ་པི་ཆིན་ཆིན་ཤི་ལྟར་རྒྱ་ཡིག་ཏུ་ཤི་ནི་ཆ་གུ་ནང་ཐར་བརྗོད་ཤོག་ལྟར་ཡ། ང་འདི་པ་པི་གར་གར་ཤི་ནི་ཆོག་ནང་ཐར་རྒྱ་ཡིག་ཏུ་བརྗོད་ཤོག་ཨ་ཤི་ད། 比珍珠还珍惜，非常好用，那绝对的。 འདི་ཁྱོད་གཙང་ཤོག་བཀོལ་སྤྱོད་འཇོག་ནི་རེད་བོ། ད་ང་ན་མ་ཤེས་ནི་རེད་མོ། ད་ཁྱོད་འདི་ཡག་གསར་བཤད་ཀྱི་འདི་ད་གམ་པོ་བཀོལ་སྤྱོད་རྒྱུ་ཁྱོད་གཙང་ཤོག་ཡིན་ནི་རེད་བོ། ད་མིན་ན་རེད། དེ་ཆི་ཟེར་དགའ་བསུ་ཐོབ་གོ་ནི་མང་ཚོགས་མང་ང་དགའ་བསུ་ཐོབ་གོ་ནི་འདི་རེད། པ་པི་གར་གར་ཅིག་འདི་ན་ཨ་མདོག་གསར་གི་རྒྱག་གོ་རྒྱུ་ད་འོག་ཅི་ཆོག་ནང་ཐར་བརྗོད་ཤོག་པ་པི་གར་གར་ཨོ་ཡེ། ད་ནང་ཐར་བརྗོད་ཤོག་སྤུན་ཟླ་ཆོ། 爱生活 ཟེར་གོ་གི། 爱生活 བཀོལ་སྤྱོད་གོ་ནི་ཆ་ག་ངི་འདི་ཕང་འགྱུར་ཁུར་ཚིག་གར་ག་དོ་ན། 爱生活 ཁར་ཚང་ཁར་ནི་དེ་ང་ཆ་བཀོལ་སྤྱོད་འདི་འདི་ཚི་ཧྲི་ཅན་ནི་དེར་དང་མེད་གི་ང་ལག་མེད། 爱生活 ན་གང་ ད་ང་ཆི་ཆ་ག་མདོར་ན་ང་ཆི་ཆ་ག་འདི་ཡི་སྐད་ཆ་བཤད་ད། འདི་དོན་དུ་ན་ཅི་ད་ག་དམངས་སྒོར་1000་ཟིག་གི་བྱ་དགའ་བྱིན་དར། གང་ཕྱིར་མི་བྱིན་ན། གཙང་ཤོག་ཟེར་འདི་དོན་དུ་ཐ་ཟི་དེ་གོ་ག་རིན་གོང་དེ་འཚམ་ནི་གི། གཙང་ཤོག་འདི། གཙང་ཤོག་འདི་དོན་ནོ་ཐ་ཟི་དེ་གི་ནི་མ་ཁར་སྒོར་མོ་1000་གི་ཚ་ཆི་ཆ་ག་གོ་ག་སྤུན་ཟླ་ཆོ་དེ་ངི་ཟི་ནི་དར། ངི་བྱིན་གོ་ནི་མ་རེད། ཚོང་ཁང་གི་བྱིན་དར། འདི་ཚོང་ཁང་ཆེ་ནི་རེད། གཅིག་ནི་འདི་ཚོང་ཁང་གི་བརྒྱུད་རིམ་འདྲི་ཟིག་བྱ་ཅིག་ན། ལོ་ངོ་40་གི་བརྒྱུད་རིམ་འོག་གི་འདི་ཚོང་ཁང་འདི་ལས་ནོ་སང་གི། ལོ་ངོ་40་ཐམ་པ་ཁིར་གེ་ཚོང་གཉེར་ཡོང་ཟིག་དེའི་ནང་ནས་ཆི་ཟིག་རེད། ངི་རྒྱུན་ལྡན་གི་དུས་ལྡན་གི་རྐང་སྤོལ་བཙོང་གི་འདུག་ཅེས་པོ་དེའི་རྒྱུ་ཆ་ལས་ནི་ཐུ་ཁུ་མ་ཟིག་ཐ་གི་མིན་ནོ། འདིའི་རྒྱུ་ཆ་ལས་ནི་སང་གི་ཚོང་ཁང་རེད། སུ་ད་སྤུན་ཟླ་ཆོ། ཨོ་ཡ། དེའི་རྒྱུ་ཆ་ལས་ནི་སང་གི་ཚོང་ཁང་རེད་གོ་ག་ཨ་ཤིང་ཧོ་ཟེར་གོ་ག་ཨ་ཤིང་ཧོ་ཟེར་གི་འདུག་ནི་ཁྱོད་སང་ཉིན་ངི་ཐག་ཐོང་ན་ཤོག་སང་ཉིན་ངི་ཨ་ཤིང་ཧོ་ཁྱེར་འོང་། སང་ཉིན་འདི་ན་ཝེ་ཧྲིན་ཅིན་སྒོར་མོ་20-30་ཅན་པོ་ཁྱེར་འོང་། ད་ཨ་ཆ་ག་བསྡུར་བ་ཡི་ད། གལ་ཏེ་ངི་འདི་གཅིག་ཏོ་བཞག་ན་གང་གི་ཁུར་ངི་ཆ་སྒོར་མོ་1000་ཟིག་གི་མི་བྱིན་ན། གོ་ག་ཕྱོགས་གང་ཐད་ནས། ད་ང་ཆི་ཆ་ག་ཟེར་རྒྱུ་ད་ཡིན་སྤུན་ཟླ་ཆོ་གོ་ག་གཉིས་ནས་ཆི་ཟེར། ཧར་མ་སོང་ཧར་མ་སོང་ད་ཉུ་ད་རེ་ཧ་ག་ཨོ་ཡ། ཏོ་བཞག་འདི་པ་པི་ཆིན་ཆིན་འདི་ཆི་ཟེར་ནི་རེད། པ་པི་སྒེར་ག་ཟེར་ནི་རེད། འདི་ཆི་ཟེར་ནི་རེད་ཟེར་ན། སོམ་སོ་མ་ཡོང་ནི་རེད། 2023ལོ་ཡོང་ད་དེ། ད་ཧྲང་ཧྲི་ཡི་ད་དེ་ཟླ་བཞི་ད་ཅིག་མི་འགོར་མེད་གི་དར། ཟླ་བཞི་ད་ཅིག་ག་ཟི་མི་འགོར་མེད་གི། འདི་ཁྲན་ཕིན་སོ་མ་རེད་ཤི་ག་བོད་ཁ་ར་རྒྱབ་ད་དེ་ཟླ་ཚིག་ད་ཅིག་ག་ཟི་མ་རེད་ད། ཡེ་ཁ་ཚོ་ཁ་ཅིག་ག་ནི་མ་རེད་དར་སྤུན་ཟླ་ཆོ་གོ་ག་ཨེ་འཇང་ཨེ། ཨོய்། ཁྱོད་འདི་དེ་ཤིང་རྟ་བཞག་བཞག་ནི་རེད། ཤིང་རྟ་བཞག་མེད་གོ། ཤིང་རྟ་བཞག་མེད་གོ། ཁྱེད་ཅག་གིས་ཡ་དོ་དགོང་རྔམ་པ་གི་མདོར་ན་བཤད་རྒྱུ་མེད་གོ་ཟེར་ནི་ཁ་ཚོང་ནང་ཐར་གཅིག་གཅིག་གཅིག་ཏུ་རྒྱོབ་ད་ར། ང་གཅིག་ལྟ་དར་མྱི་མགོ་ཁྱིམ་ཟེར་གོ་གོ། གོ་ན་ང་ཤིང་རྟའི་ནང་ང་ར་བཞག་གི་ན་ར་ཆོག་ག་ང་གཅིག་ལྟ་དར་མྱི་མགོ་ཁ།